ཚང་མ་ལ་བཀྲ་ཤིས་བདེ་ལེགས། ད་རིང་ང་ཚོ་ལེ་སོན་ཨེན་ཡིན་ད། ཨེན་ང་ཚོ་ག་འདྲས་ཀློག་ན་ཨེན། ལྕེ་ལེ་ངས་འདི་སྟོན། ཨེན། ཨེན་ཀློག་སྟངས་འདི་ན། ན། འདི་སི་ལབ། ཨ་ནི་ང་ཚོ་ཡི་གེ་ཀློག་ན་ན། ཨོ་ནོ། ན། ཨོ་ནོ། ན། ཨ་ན། ན། ཨེ་ནེ། ན། ཨེ་ནེ། ན། ཨོ་ནོ། ན། ཨི་ནི། ན། ཨི་ལི་ནིལ། ན། ཨ་ཧ་ནཱ་ཧ། ཨེ་ན་ཨེན། ཨ་ནི་དེ་ནས་ང་ཚོ་བདེ་མོ། ཚིག་ང་ཚོ་ཚིག་ཀློག་པ་ན་le renard། ཝ་མོ་ལ་ཡོད་ར། Le renard། ནཱ་ལ་དེ་ཞིག་འདུག་ང་ཚོ་རྐུབ་ལ་དེ་བྲིས་ཡོད་དེ་ཀློག་མ་རེད་ར། ཨ་ནི་ཧྥ་རན་སིའི་ནང་ལོགས་ལ་ཚིག་ཨ་ནི་རྐུབ་ལ་མང་ཆེ་རོ་ད་ཚིག་silent word མང་པོ་ཡོད་རེད། དེ་ནང་ལ་འགྲོ་དགོས་ན་ང་ཚོ་དེ་དེ་ཀློག་མ་རེད་ར། Le renard. Un animal. སྲོག་ཆགས། Un animal ནས་ཀློག་རོགས། ག་ཡིན་ན་ང་ཚོ་ཨ་དེ་voyelle ག་དུས་ནས་ཚིག་དང་པོ་དེ་ནང་ལ་voyelle word voyelle ནང་ཚིག་དེ་ཡོད་པ་ཡིན་ན་ང་ཚོ་ཚིག་མདུན་གྱི་རྐུབ་དེ་ཡང་སྦྱར་ནས་ནི་མཉམ་དུ་ཀློག་རོགས། ད་ལྟ་དེ་ལ་ཨེན་དང་ཨ་མཉམ་དུ་ཀློག་ན་un animal། Un animal སྲོག་ཆགས་ལབ་རོགས། Un numéro ལབ་ན་ཨང་གྲངས། Un numéro. Une narine. སྣ་ཁུང་། Une narine. དེ་ནས་une phrase ཚིག་གྲུབ་བཟོ་བ་ན། L'âne se lèche une narine. L'âne ལབ་ན་ང་ཚོ་བོང་གུ་ལབ་ཀྱི་རེད། Se lèche ང་ཚོ་བལྡག་པ། Une narine། བོང་གུས་སྣ་ཁུང་ཅིག་བལྡག་པ།